ཕྲུ་གུ་སྐྱེ་འཕེལ་གྱི་གྲངས་ཐོ་གསར་པ་ཞིག་བཏོན་པ་དང་བྱས་ན། འདས་པའི་ལོ་གཅིག་གི་ནང་ཨ་མི་རི་ཀའི་ནང་ཕྲུ་གུ་སྐྱེ་འཕེལ་གྱི་གྲངས་ཚད་ཧ་ཅང་མར་ཆག་ཡོད་པ་དང་། དེ་ནི་ལོ་ངོ་50་མིན་ཙམ་ཞིག་གི་ནང་དེ་འདྲའི་གྲངས་ཚད་མར་ཆག་ཤུགས་ཆེ་ཤོས་ཤིག་ཡིན་འདུག་དེ་ཡང་མི་རིགས་འདྲ་མིན་ཁག་དང་ལོ་ན་འདྲ་མིན་ཁག་གི་ཁྲོད་དུ་ཕྲུ་གུ་སྐྱེ་འཕེལ་གྱི་གྲངས་ཚད་4%་མར་ཆག་ཡོད་པ་དང་། དམིགས་བསལ་འདས་པའི་ལོ་མང་པོའི་གོང་དུ་བུད་མེད་རང་ལོ་30་སོ་གྲངས་དང་40་ཞེ་གྲངས་ཡིན་མཁན་ཚོས་ཕྲུ་གུ་མང་པོ་བཙས་ཡོད་ན་ཡང་། ད་ཆ་གོང་ཞུས་ལོ་གྲངས་ཡིན་མཁན་བུད་མེད་ཚོའི་ཕྲུ་གུ་སྐྱེ་འཕེལ་གྱི་གྲངས་ཚད་མར་ཆག་ཡོད་པ་རེད། But between 2019 and 2000 ཕྱི་ལོ་2019་ནས་2020་ལོའི་བར་ཕྲུ་གུ་སྐྱེ་འཕེལ་གྱི་གྲངས་ཚད་4%་མར་ཆག་ཡོད་པ་ནི་ནམ་རྒྱུན་དང་ཕྲན་བུ་མི་འདྲ་བ་ཞིག་ཡིན། ཆེད་ལས་མཁས་པ་ཚོས་ཏོག་དབྱིབས་རིམས་ནད་ཁྱབ་གདལ་ཤུགས་ཆེ་བྱུང་བའི་རྐྱེན་གྱིས་ཕྲུ་གུ་སྐྱེ་འཕེལ་བྱ་རྒྱུར་ཤུགས་རྐྱེན་ཐེབས་པ་ཞིག་ཡིན་ལུགས་བརྗོད་ཀྱི་ཡོད་པ་དང་ཆབས་ཅིག་དཔལ་འབྱོར་གྱི་དཀའ་ངལ་ལ་བརྟེན་ནས་ཀྱང་ཤུགས་རྐྱེན་ཐེབས་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། Children are very expensive. གང་ལགས་ཟེར་ན། ཨ་མི་རི་ཀ་བ་མང་པོ་ཞིག་གིས་རང་གི་འཕྲོད་བསྟེན་ལྟ་སྐྱོང་གི་འགན་སྲུང་དེ་ལས་ཀ་སྤྲོད་མཁན་ལ་བརྟེན་དགོས་པ་ཆགས་ཀྱི་ཡོད་པ་རེད། ཕྲུ་གུར་འགྲོ་སོང་ཧ་ཅང་ཆེན་པོ་རེད། ལས་ཀ་བརྟན་པོ་མེད་པ་ཆགས་དུས་ཕྲུ་གུ་སྐྱེ་འཕེལ་བྱ་རྒྱུ་ལ་ཡང་ཤུགས་རྐྱེན་ཐེབས་ཀྱི་ཡོད། ངས་བྱས་ན་ཕྲུ་གུ་སྐྱེ་འཕེལ་བྱ་རྒྱུའི་གྲངས་ཚད་མར་ཆག་དགོས་དོན་ནི། རིམས་ནད་དེའི་རྐྱེན་གྱིས་ལས་ཀ་བརྟན་པོ་མེད་པ་ཆགས་པའི་རྐྱེན་གྱིས་རེད་བསམ་གྱི་འདུག་ཌེ་ཌི་རི་མི་ལར་ནི་བུད་མེད་སྦྲུམ་མར་ལྟ་སྐྱོང་བྱེད་མཁན་སྨན་ཞབས་པ་ཞིག་ཡིན་པ་མ་ཟད། ཕྲུ་གུའི་ཨ་མ་ཞིག་ཀྱང་ཡིན། ཁོང་གིས་དམིགས་བསལ་ཏོག་དབྱིབས་རིམས་ནད་ཀྱི་སྐབས་སུ་ཕྲུ་གུ་དགོས་འདོད་ཡོད་པའི་ཕ་མ་ཚོའི་སེམས་ནང་ཕྲུ་གུ་ཡོད་ན་འགྲོ་སོང་ཧ་ཅང་ཆེན་པོ་ཡིན་པ་དེ་བསམ་བློར་འཁོར་གྱི་ཡོད་རེད་ཅེས་བརྗོད་འདུག One of the main questions that we hear from patients is ང་ཚོར་དྲི་བ་མང་ཤོས་དེ་གལ་ཏེ་སྦྲུམ་མ་ཆགས་པའི་སྐབས་སྨན་ཁང་ལ་བརྟག་དཔྱད་བྱ་རྒྱུས་མཚོན་པའི་ཕྲུ་གུ་སྐྱེས་པའི་རྗེས་སྨན་ཁང་གི་འགྲོ་སོང་ཇི་ཙམ་ཡིན་དང་། དེ་བཞིན་འགྲོ་སོང་དེ་དག་ག་འདྲ་སེ་འཇལ་ཐུབ་ཀྱི་རེད་དམ་ཅེས་དྲི་བ་ཡོང་གི་འདུག་ན་ནིང་སྤྱི་ཟླ་3་པའི་ནང་ང་ལ་ཕྲུ་གུ་བུ་མོ་ཞིག་སྐྱེས་པ་རེད། ད་ལྟའི་ཆར་བུ་མོ་དེ་ཟླ་བ་14་ལ་སླེབས་ཡོད། འགྲོ་སོང་ཧ་ཅང་མཐོ་བོ་རེད། གལ་ཏེ་ངས་སྨན་ཁང་ཆེ་བ་ཞིག་ལ་ཕྱིན་པ་ཡིན་ན། ང་ལ་འཕྲོད་བསྟེན་ལྟ་སྐྱོང་གི་མཐུན་རྐྱེན་བཟང་བ་ཐོབ་ཡོད་སྲིད། འོན་ཀྱང་འགྲོ་སོང་ལ་བལྟས་ནས་ངས་སྨན་ཁང་ཆེ་བར་བསྐྱོད་མེད། སྨན་ཁང་གི་འགྲོ་སོང་ཇི་ཙམ་ཆགས་མིན་ཚོད་དཔག་བྱེད་མ་ཐུབ་པར་བརྟེན། ཕྲུ་གུ་སྐྱེ་འཕེལ་གྱི་གྲངས་འབོར་ཉུང་དུ་ཕྱིན་པ་ཞིག་ཡིན། དེ་ནི་ཡར་ཐོན་ཅན་གྱི་རྒྱལ་ཁབ་ཚང་མའི་ནང་གཅིག་མཚུངས་ཆགས་ཡོད་པ་རེད། There's something systematic. དེང་དུས་ཀྱི་དཔལ་འབྱོར་འཛུགས་སྐྲུན་ལས་གཞིའི་འགྲོ་སྟངས་ལ་བརྟེན་ནས་ཕྲུ་གུ་སྐྱེ་འཕེལ་བྱ་རྒྱུ་ལ་འགྱུར་བ་འགྲོ་གི་ཡོད་ཅིང་། བུད་མེད་རྣམས་ཀྱིས་ལས་ཀ་བྱ་རྒྱུར་དོ་སྣང་ཆེ་བ་བྱས་ཏེ། ནང་མི་མང་པོ་བཟོ་གི་མེད་པ་རེད། དེ་ནི་ཡར་ཐོན་ཅན་གྱི་རྒྱལ་ཁབ་ཚང་མའི་ནང་དེ་ལྟ་བུའི་གནས་སྟངས་གཅིག་མཚུངས་ཆགས་ཡོད། དེ་སྔ་དམག་ཆེན་གཉིས་པ་མཇུག་སྒྲིལ་བྱས་པའི་རྗེས་ཨ་མི་རི་ཀ་དང་རྒྱལ་ཁབ་གཞན་བཅས་ཀྱི་ནང་། མི་འབོར་འཕེལ་རྒྱས་ཧ་ཅང་ཆེན་པོ་བྱུང་བའི་རྐྱེན་གྱིས་ཆབ་སྲིད་དང་དཔལ་འབྱོར། དེ་བཞིན་རིག་གཞུང་བཅས་ལ་ཡང་དེས་ཤུགས་རྐྱེན་ཐེབས་ཡོད་པ་ལྟར། ད་ཆ་ཨ་མི་རི་ཀའི་ནང་ཕྲུ་གུ་སྐྱེ་འཕེལ་གྱི་གྲངས་ཚད་ཉུང་དུ་འགྲོ་གི་ཡོད་པ་དེས་ཀྱང་ཤུགས་རྐྱེན་ཆེན་པོ་བཟོ་སྲིད་ལུགས་ཉམས་ཞིབ་པ་ཚོས་བརྗོད་ཀྱི་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན།